ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། བརྙན་ཐུང་འདི་འགོ་ནས་ཞུ་བ་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ལྟ་རྐང་པ་ལ་པུས་མོ་ང་རང་ཚོ་རྐང་པ་པུས་མོ་ཡོད་རེད་བ། དེ་འདྲ་ལ་ཆུ་བསགས་ཀྱི་ཡོད་པ་འདྲ་བྱས་ན། ད་ལྟ་ན་ཚ་འདུག་གསར་པ་ཡིན་པ་འདྲ་བྱས་ན། ད་ལྟ་གྲོང་སྡེ་ཊི་གི་ཇོ་ཀརྨ་བཀྲ་ཤིས་ཀྱིས་འདུག་སྨན་བཅོས་གནང་གི་འདུག་ལབ་ནས་ཞུ་ཡ་ཡིན། ད་ལྟ་བརྙན་ཐུང་ནང་ལ་ཆ་ཚང་ཞིག་འདུག་ཇོ་ཀརྨ་བཀྲ་ཤིས་འགྲེལ་བཤད་རྒྱག་རེད་བ། འདི་ག་ནང་བཞིན་ད་ལྟ་རྒན་གསོ་ཁང་ལ་ད་རིང་གི་ཞག་མ་བཞི་པ་ཆགས་བསྡད་འདུག་ངས་བརྙན་ཐུང་བཟོས་ཡོད་རེད་བ། རྣམ་པ་ལྷན་རྒྱས་ཚོ་འགོ་ནས་གཞུག་བར་དུ་གཟིགས་བྱས། ཨ་ནི་ལའིཀ་ཀོ་མེན་ཤེར་སབ་སི་ཀ་རའིབ་དེ་ཅི་མི་ཞིག་གནང་རོགས་གནང་། དེ་ནང་བཞིན་མི་མང་ཀོ་ལི་གྷལ་གཞིས་ཆགས་མི་མང་ལ་གྲོང་སྡེ་ག་ལ་ག་ཙམ་ཅིག་ལ་འདུག་ཕེབས་བྱས། ཨ་ནི་འདུག་སྨན་བཅོས་གནང་བཞག་ཨ་ནི་འབྲེལ་བ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཡ་ཇོ་ཀརྨ་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཇོ་ཀརྨ་བཀྲ་ཤིས་ལགས་འགྲེལ་བཤད་ཐུང་ཐུང་ཞིག་སྐྱོན་ན་ཡག་པོ་འདུག་ད་འདི་ཨེ་འདྲ་རེད། ད་ལོ་20ཙམ་སྔོན་ལ། ལགས། ང་རང་ན་ནས་ནི་འདི་འདྲ་བྱས་ནས། ད་འདི་སྒོ་ང་བྱས་བད་ཀན་པོ་ཏྲ་འདི་འདྲའི་གི་སྨན་བཅོས་བྱས་ནས། ཨེ་ནི་དྲག་སོང་། དྲག་ནས་ད་ད་ལྟ་ཨེ་ནི་ནང་ཆེན་རྒྱ་ཤོག་རྨོ་གཉིས་ལ་བཟོ་སྟངས་བསླབས་ནས་ཡག་པོ་དྲག་འདུག་ལགས། ད་དེ་ནས་རྒྱུད་པ་རྒྱ་ཤོག་རྨོ་གཅིག་ལ་འདི་འདྲ་བསླབས་བྱས། དེ་ནས་རྒྱ་ཤོག་སྤྱི་ཁྱབ་རྒྱ་ཁོངས་བརྒྱུད་ནས་མར་གསལ་བསྒྲགས་བྱས་ནས། ལགས། དེ་ནས་ནད་པ་དེ་འདྲ་ནང་ལ་སླེབས་ནས་ལྔ་དྲུག་ཅིག་འདྲ་ལགས། ཡག་པོ་དྲག་འདུག་ལགས། ད་འདི་ན་ཚ་འདི་ཡང་འགའ་ཤས་ནོར་ནས་རྩ་དང་རུས་ཁོག་དེ་འདྲའི་ཁ་ཅིག་སླེབས་བསྡད་ཀྱི་འདུག་ལགས། དེ་མ་རེད། ད་འདི་ཆུ་བསགས་རྒྱུ་གཅིག་པོ་བྱས་ན་ཕན་གྱི་རེད། རྒྱ་རྒྱ། ཆུ་བསགས་རྒྱུ་གཅིག་པོ་ལ། ཆུ་བསགས། དམིགས་བསལ་གྱི། ཨོ་ཆུ་པུ་ར་ཡར་འཐེན་འགྲོ་གི་རེད། ལགས། ད་ན་ཚ་འདི་གསར་པ་ཡིན་ན་ནི་ཞག་པོ་གསུམ་ནང་དྲག་རྙིང་པ་ཡིན་ན་ནི་དེ་ཧབ་ཏ་འགོར་གྱི་རེད། ལགས་སོ། འདྲ་ཅན་གང་ལྟར་ཆུ་བསགས་རྒྱུ་ཡིན་ན་བརྒྱ་ཆ་100དྲག་གི་རེད། ལགས་སོ། འདི་ནང་ལ་དམིགས་བསལ་གྱི་སྨན་བཅོས་ག་རེ་ག་རེ་ཡོད་རེད། ག་རེ་ག་རེ་ད་བེད་སྤྱོད་བྱེད་དགོས་རེད། ཡིན། སྒོ་ང་བྱས་བད་ཀན་པོ་ཏྲ་བྱས། སྒོ་ང་བད་ཀན་པོ་ཏྲ། རྩ་ཡོད་རྩ་དེ། རྩ་དེ་རེད་བ། འོ་འདི། ལགས། འདི་འདི་ན་བླུགས། འདི་གི་ཇུས། འདི་ག་རེ། ཇུས་བཏུང་ཡས། ཨ་ལེ་ལེ། འདི་འདི། ཇུས་ཨ་བོ་བསྐོལ་ནས་ཁྱེར་ཡོང་ནས་ཉལ་ལ། རྩ་ད་ག་རང་རེད། ལགས་ལགས་ལགས། ད་བཟོ་སྟངས་ཨེ་འདྲས་སོ། ཨ་མ། ལགས། འདི་པུ་ར་ཆ་ལ་མིག་སི་བྱས། ཨ་ནི་འདི་བྱེད་དགོས་རེད་བ། རེད་རེད། ད་པུས་མོ་ཆུ་བསགས་རྒྱུ་ཡོད་ན། ད་བརྒྱ་ཆ་100ཕན་རེད། བརྒྱ་ཆ་100ཕན་གྱི་རེད་བ། རེད་རེད། ལགས་ལགས། ད་རུས་ཁོག་དང་རྩ་ཡིན་ན་ཕན་མ་རེད་ད་ཡིན། རུས་ཁོག་དང་རྩ་ཡིན་ན་ཕན་གྱི་མ་རེད་བ། ཕན་མ་རེད་ཕན་མ་རེད། ལགས་ལགས་ལགས། ད་ག་ཚོད་འདི་ན་ཚ་རྙིང་པ་འདྲ་བོ་ཡིན་ན། རྙིང་པ་ཡིན་ན་ཁག་པོ་རེད་ད། ཁག་པོ་རེད་བ། རེད་རེད། ལགས་སོ། ད་གསར་པ་འདྲ་བོ་ཡིན་ན། རྙིང་པ་ཡིན་ན་ཡང་དྲག་གི་རེད་ད། ལགས་ལགས། ག་ཚོད་ང་རང་དྲག་རེད་བ། ལགས་རེད་རེད། བྱམས་བརྩེ། ཧ་ཧ་ཧ་ཧ། ཡ་ཡ་ཡ། ལགས་སོ་ལགས་སོ་ལགས་སོ། ད་ཆུ་བསགས་རྒྱུ་ལ་ཕན་པོ་དཔེ་ཡོད་རེད་བ། པུས་མོ་ལ་ཆུ་བསགས་རྒྱུ་དང་ཉྭ་ལ་ཆུ་བསགས་རྒྱུ་རེད་བ། རེད་རེད། ཆ་ཚང་ལ་དཔེ་ཕན་པོ་ཡོད་རེད་བ། ལགས་སོ། ད་ད་ལྟ་ང་ཚོ་འདི་རྒན་གསོ་ཁང་ལ་འདུག་སླེབས་བསྡད་ཡོད། ཨ་ནི་ཇོ་ཀརྨ་བཀྲ་ཤིས་ལགས་གྲོང་སྡེ་ཊི་རེད། འདུག་ཕྱིན་ད་ད་ལྟ་དེ་པུས་མོ་ལ་ཆུ་བསགས་རྒྱུ་རེད་འདུག་བ། དེ་ཡིན་ན་ཨ་ནི་ཞག་མ་གསུམ་ནང་འདུག་ཕན་གྱི་ཡོད་ས་རེད། ཇོ་ཀརྨ་བཀྲ་ཤིས་དང་། ཇོ་མོ་ཀརྨ་བཀྲ་ཤིས་དེ་ཚར་ག་ཚོད་ཡིན། རྒན་གསོ་ཁང་ལ། ཚར་ག་ཚོད་ཡིན། ད་རིང་ཚར་ག་ཚོད་རེད། བཞི་པ་བཞི་པ། ཚར་བཞི་པ་རེད། ལགས་ལགས་ལགས་ལགས། ཨ་ནི་རྨོ་མོ་ག་འདྲས་འདུག་དེ། དང་པོ་ཁ་འཛིན་བྱས་པས་ཞག་མ་གཅིག་གཉིས་གཉིས་ལ་དེ་བྱས་ཡིན་པས། དེ་རིང་ཞག་མ་བཞི་རེད། ད་རིང་ཞག་མ་བཞི་རེད་བ། ཨ་ནི་ཕན་ཐོགས་འདྲ་བོ་གཅིག་དམིགས་བསལ་འདུག་གས། འདི་འོ་ཟེར་དུ་འདི་ཞེ་དྲག་ཆོ་མི་འདུག་འདི་ཞེ་དྲག་ཆོ་མི་འདུག་འདི་འོ་ཟེར་དུ། ད་འདི་རྨོ་མོ་ག་ཅིག་ད་འདི་གསར་པ་འདི་འདྲ་ག་ཡི་མ་རེད་བ། རྙིང་པ་རེད་བ། རྙིང་པ་ཟེར་ན་ད། འདི་ན་ནས་ནི་རྐང་པ་འདི་འདི་ན་ནས་ལོ་ད། ལོ་ག་ཚོད་རེད། ལོ་15། ལོ་15བཟོ་སོང་། 15 16། ལགས་ལགས། འདི་རྗེས་ལ་ན། ལགས་ལགས། འདི་གང་ལ་འདི་ན་ནི་སྤུ་གྲི་ལྔ་ཡིན་ན་ས་རེད་འདི། ཡ་ཡ་ཡ་ཡ། ཨ་ཡིན་ན་སློབ་གྲྭ་ཐང་ག་ལ། ཨོ་ཧོ་ཧོ། དེ་ནས་སྨན་བཅོས་བྱེད་ཐུབ་མ་སོང་། ཨོ་ཧོ། ང་རང་གཅིག་པུ་བྱས་བ་ཅུ་བྱས། རེད་རེད་རེད་རེད། རོགས་པ་མེད་ར། རེད་རེད་རེད་རེད། སྨན་ཁང་གཏུག་ཐུབ་མ་སོང་། ད་དེ་ཡར་སྐྱེད་མི་འདུག་ཨ་ནི་ཕ་ཆོས་ཆོས་དེ་རྐང་པ་དེ་ག་འདྲས་འདུག་ད། ཁ་སང་ཞག་མ་བཞི་ད་ད་རིང་ཞག་མ་བཞི་པ་ཆགས་འགྲོ་བ་རེད་བ། ཏིས་འདི་འདུག་ཁ་སང་ལས་དྲག་ག་འདུག་མཚམས་རེ་ཨོ་ཙི་འདུག་མཚམས་རེ་འདུག་ཙི་འདུག་ད་ང་ཚོ་དེ་བསྡད་མེད་འདུག་ཡོད་ར། ལགས་སོ་ལགས་སོ། རེད་རེད་རེད། དེ་འགྲོ་འགྲོ་གཉིས་ཀྱི་ན་ཡ་དེ་རེད་ཤག་ལགས་སོ། འདུག་ཡོད་ར། ལགས་སོ། མ་འགྲོ་འདི་ཨོ་ཙི་ཡོང་ས་རེད། ཡ་ཡ། ང་ཚོ་ཁ་ལག་ཟས་ན་སྐོར་ར་མ་རྒྱག་ན་འགྲིག་མི་འདུག་རེད་རེད་རེད། སྐོར་ར་རྒྱག་དགོས་འདུག་རེད་རེད། སྐོར་ར་ཡག་པོ་རྒྱག་དགོས་ད། སྐོར་ར་རྒྱག་གི་ཡོད། སྐོར་ར་དེ་རྒྱག་ན་ཁོ་འཁྲུག་འགྲོ་འདུག་རེད་རེད། ད་ལྟ་གྲོང་སྡེ་ཀྲིག་གི་ཅོ་ཀརྨ་བཀྲ་ཤིས་ཀྱིས་འདུག་སྨན་བཅོས་གནང་བསྡད་ཀྱི་འདུག་ར། ཨ་ནི་དམིགས་བསལ་གྱི་ཨ་ནི་ང་རང་ཚོ་གྲོང་སྡེ་22ནང་གི་བརྙན་ཐུང་གི་འདུག་འགྲོ་བསྡད་དུས་ཨ་ནི་ཁྱེད་རང་ཚོ་པུས་མོ་དང་ཉ་དེ་བ་ལ་ཆུ་བསགས་པ་འདྲ་བྱས་ན་ཨ་ནི་ཅོ་ཀརྨ་བཀྲ་ཤིས་ཀྱིས་ཞག་མ་གསུམ་ནང་འདུག་སྨན་བཅོས་བྱས་ནས་དྲག་གི་ཡོད་འདུག་གསུང་གི་འདུག་ར། ད་རིང་གི་ཨ་ནི་དེ་ཞག་མ་བཞི་པ་ཆགས་ཏེ་འདུག་རྒན་གསོ་ཁང་ལ། ཨོ་ཡ། ཨོ་ཡ། དུས་རིང་པོ་བྱས་ན་ཨོ་ཞིག་མེད་བསམ་བསམ་འདུག་དམིགས་བསལ་གྱིས་ད་ཆུ་བསགས་རྒྱུ་ལ་རེད་ཤག་ལབ་ནས་ཞུ་ཡ་ཡིན། པུས་མོ་དང་ད་རྐང་པ་ལ་ཆུ་བསགས་ཀྱི་འདུག་འདི་ལ་དམིགས་བསལ་དཔེ་མི་སྲིད་ཕན་པོ་ཡོད་ས་རེད་ལབ་ནས་ཞུ་ཡ་ཡིན། ང་ཆུ་ཞེ་དྲག་ཡོད་ཀྱི་མ་རེད། ང་ཀོའི་མང་པོ་ཆགས་ས་ཡིན། རེད་རེད་རེད་རེད། ཀོའི་ཞེ་པོ་ཆེ། ཀོའི་འདི་གོང་ཆེན་པོ་འདུག་རེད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 ། ཀོའི་རེད་ཙང་འདི་པུ་ར་བཏུམ་ཆེ། ཡ་ཡ་ཡ། དེ་མིན་ན་ཨ་བསྟན་གྱི་མི་འདུག་ལགས་སོ་ལགས་སོ། ཨ་འོ་དེ་དེ་དེ་ལ་དམིགས་བསལ་གྱི་ད་ལྟ་ང་རང་ཚོ་དེ་ ཞོ་འབུད་ཀྱི་འདུག་དེ་འབུད་ སྒོ་ང་བྱས་ཨ་ནི་སྤྲིན་པས་བྱས་འདི་ལ་རྩྭ་ཞིག་འདུག་རོ་དེ། འོ་འབུད་དེ་ཞོ། རྩྭ་ཞིག་འདུག་དེ་གི་ཨ་ནི། དེ་དེ་འབུད་འཇོམས་སུ་དེ་དེ་དེ་ཞེ་དྲག་དེ་གང་ཞུ་རྒྱུ་མི་འདུག་དེ་འབུད་ཡག་འབུད་ཡག་པོ་འཇོམས། དེ་དེ་ཡ་དེ་གི་རེད་ད། འབུད་ཡག་པོ་འཇོམས། ང་སྦྱིན་བདག་ན། ག་རེ་གནང་ན་འདི་བྱེད་ཡིན། ང་ཚོ་འགྲོ་ཡིན་རེད། ང་ཁ་ཡི་ཟ་ལ་འདི་རེད། ཟུག་མེད་ན་འགྲིག་གི་རེད། བུ་མོ་གཉིས་ལུང་པ་གཅིག་པ་རེད་བ། ལུང་པ་གཅིག་པ་མ་རེད། ཡ་ཙི་མ་ལ་ག་ཉི་མ་གཅིག་དང་ཉི་མ་ཕྱེད་ཀྱི་ཆ་ས་རེད། རེད། ང་ཉམ་པ་བྱས་བུ་གཙང་པ་རེད། རེད་རེད་རེད། ལུང་པ་གཅིག་པ་དང་སྐྱེས་མེད་རེད། ཨ་ལེ་ལེ་ལེ། འབྲེལ་བ་ཡོད་རེད་ད། ཉམ་པ་དང་གཙང་པ་འབྲེལ་བ་ཡོད། རེད་རེད་རེད། ཡ་སོང་། ཡ་ཅི་ན་གཙང་པ་ཟ་དེ་མ་འོང་ནི་ཉམ་པ་ཟ་དེ་བྱེད་རེད། རེད་རེད་རེད། དགོང་ས། རྙིང་པ་ནང་ཀ་ར། རུ་པ། གཅིག་པ་འདྲ་བོ་རེད་ཡ། ད་རྨོ་མོ་ང་ཚོ་ཡུན་རིང་པོ་རྗེས་ལ་ཅིག་ཐུག་སོང་ཨ། ད་ང་ཚོ་སྦེལ་ཀོབ་ལ་ཅིག་འགྲོ་ཡིན་པ་ཁྱེད་ཚོ་མི་ཚེ་ཨ་འདི་རྗེས་ལ་ཡུན་རིང་པོ་རྗེས་ལ་ཅིག་ཐུག་མ་སོང་ཨ། ད་ད་རིང་སླེབས་སོང་ཨ། ཡང་ཞོར་ལ་སླེབས་འོང་ཨ། ད་ཡང་ཞོར་ལ་བསམ་གཏན་གྱི་སྡིག་པ་ནང་གི་ཐུག་པའི་ཚེ་ཡོང་ང་། ཨ་ནི་ད་དམིགས་བསལ་ཅིག་ལབ་ཡ་ཡོད་པས། ད་དམིགས་བསལ་ག་ཅིག་ཅིག་ག་ལ་བ་ཡི་ད་ཁོ་ཚོ་བདེ་བོ་རེད་དོ་ཨ། བ་ཡི་ནང་མི་བདེ་བོ་རེད་དོ་ཨ། ཁོ་ཉམ་པ་སྙིང་རྗེ་ད་ག་ཞིག་གི་རྐང་པ་ཨེ་མ་ན་ར་ད་ག་ཞིག་ཡང་རྐང་པ་ན་ཡི་ཞིག་ཨ་ལེ་ལེ། དེ་མིན་ད་རང་ནུག་ཅི་ད་ག་ད་དཀའ་ལས་རྒྱག་གི་ཁོ་རང་གཅིག་པོ་ར། དེ་རེད་ནང་ལ་དཀའ་ངལ་ད། རང་གི་སྐྱེ་དམན་ཕྲུ་གུ་ད་དེ་སྦེ་ལ་ཀོབ་ཀྱི་ཕི་ཏ་ཅིག་སློབ་གྲྭ་གཏོང་གི་རེད། ད་པེ་ཤག་ཁུ་ཤུ་དཀའ་ངལ་ག་དེ་གཏོང་དགོས་ས་རེད། བཀའ་དྲིན་ཞག་པོ་བཅུ་དེ་ཆུ་དེ་བཏང་སོང་། སུ་རོགས་ཟེར་ནས་མ་ལོ། དེ་མི་དང་ཨ་བ་དེ་རེད་དེ་ལ་འཁྱམ་གི་ཉེ་ཉེ་ཉེ་ལ་འཁྱམ་གི་པེ་ཤག་ཁུ་ཤུ་དེ་འདྲས་ཀྱི་དཀའ་ངལ་ག་དེ་གཏོང་དགོས་ས་རེད། དེ་ད་ར་ནི་ཡོང་ཡས་མེད་རེད། རྒན་པ་དེ་ནི་ཡན་མ་ཕོན་དེ་བཏང་གི་མི་འདུག་ཟེར་དུས་ཁ་ཅིག་ཨ་མས་ཕོན་བཏང་ལ། ཕོན་བཏང་ན་ཡང་གི་ཅོ་ཅོ་གི་ང་ལ་ག་འདྲས་ལབ་ཡོད་ང་མི་ལ་ཡག་པོ་བྱུང་ན་ང་དཔེ་ཕོན་བཏང་ཁོ་རང་གི་བཏང་ན་བཏང་རེད་མིན་ན་ང་པེ་ཤག་བཏང་རྒྱུ་དུས་མེད་ཟེར། ང་མི་ལ་གཡས་རེ་ཅིག་བྱེད་དགོས་བྱུང་ན་ང་རང་བྱེད་ཀྱི་ཡིན་ཟེར། ཁོ་རང་རྐང་པ་བདེ་པོ་ཡོད་ར་དེ་ལ་ད་རྐང་ལ་རྒྱག་དགོས་ད་རྒྱག་དགོས་རེད། དེ་ཁོས་སྐད་རེ་ཕི་ཏ་རྒན་པ་དེ་ལ་ནི་ཨ་ན་ཤ་ར་ཅིག་ཡོང་ཡས་མེད་རེད། རྐང་པ་ཁོ་ཡིས་གསོད་དགོས་རེད། ཁོ་རང་སྐྱེ་དམན་གསོ་རེད་ཕྲུ་གུ་གཅིག་ཤི་བ་རེད། ད་སྦེ་ལ་ཀོབ་གྲོང་ཁྱེར་ཕི་ཏ་དེ་སྤྲད་དེ་དཀའ་ངལ་གཏོང་དགོས་ས་རེད། དེ་ནི་གྲོང་སྡེའི་སྒྲིག་འཛུགས་པུ་ར་ཁོ་གོ་ར། ཁོ་གི་དེ་ནི་སྤྲད་དེ་དཀའ་ད་ད་ར་ནི་མི་ནི། ཨ་ན་ཀ་ཁོ་ར་བསྟན་གི་བྱུང་ན་ནི་ད་རང་ཟ་མ་ཉོས་ཅིག་བྱས་ཡོད། དེ་ཙང་དེང་སང་ནི་བསྟན་གི་མི་འདུག་ཤེས་ད་ལ་ནི་མི་རེ་ངོ་ཤེས་པ་ཡོད་མེད་ལུང་པ་གཅིག་པ་ཡོད་མེད་ཁ་ཁུ་ཅིག་མེད་པ་ད་ད་རང་འདི་འཕྲོ་བརླག་ཕྱིན་ཏེ་ཁོ་ནི་སུ་གང་གི་ཞེ་དྲག་བཏང་གི་མི་འདུག་ལ་ད། ག་ཡིན་ན་ད་མི་འདུག་དཀོན་མཆོག་ཐུགས་རྗེ་བཀའ་དྲིན་རེད་ལོ། སེམས་ཅན་མ་ཤི་སེམས་པ་དེ་སྐྱོ་བྱེད་འདུག་ཨ། སེམས་པ་དེ་སྐྱོ་ལས་ཀ་ཡག་པོ་བྱེད་འདུག་ཨ། སེམས་པ་དེ་སྐྱོ་འདུག་མི་རིང་ཚེ་མནའ་མ་ཡག་པོ་ཡོད་ན་དེ་ཡང་ནང་གོ་དེ་མནའ་མ་དེ་ཡང་གི་ལས་པ་དྲང་པོ་བོ་སྐྱོ་དེ་ཁོ་རང་གི་སོ་དེ་ངམ་པོ་ཁོ་རང་ལ་དེ་འདྲས་དེ་བཀོད་ཟེར་མ་ཤི། ཁྱེད་རང་སྐྱེ་དམན་ཚེ་ཆ་ཁ་ག་དེ་སྐྱོ་རེད་ན་ཨ་ཡི་ག་ཨ་རི་ཆེ་ཆེ་ལས་ཡག་ཤིང་ག་ཅིག་ཡོང་གི་རེད་བ། ཨ་ནི་མི་རང་གི་ལྟོགས་ཆོག་ཟེར་ཅིག་ད། ཐུག་རོགས་བ་ཐུག་ཆོག་གི་མེད་ན་ནི་ཤེས་ཡོད་མ་རེད། དེ་ཚོས་ཀྱི་རེད་ད་དེ་རུང་ཁར་སྐྱིད་དེ་རྒྱག་པོ་མ་ཤེས་ར་ཅིག་ན་འོ་ཅིག་ད་བསམ་ཆོག་ལ་ཅིག་ཁ་དེ་མི་ག་འདོད་ལ་ཅི་ཡང་མི་འདུག་ལབ་ལབ་ཅིག་ན་ཅི་མི་ཧ་ར་ཅིག་ཀླད་པ་དྲང་པོ་མེད་རེད་ཅིག་མ་རེད་བ། ཤེས་ཅིག་ཅིག་དཀའ་ངལ་བརྗོད་ཅིག་འདུག་ད་ག་ཡང་མ་རེད། དཀོན་མཆོག་ཐུགས་རྗེ་བཀའ་དྲིན་ལ་འགྲིག་འདུག་ལོ། ལའི་ཁོ་ར་ལས་ཀ་ཡག་པོ་བྱེད་འདུག་ཨ། འོ་དེ་འགྲིག་འདུག་ད་མ་འགྲིག་རང་འགྲིག་རེད། ན་ཡོད་ཞིག་བརྗོད་ཡ་མེད། འུ་ཐུག་པོ་དེ་འདྲ་བྱུང་ན་ཡང་འོ་ད་ཁོ་རང་མི་ལ་ཡོང་ཡ་ཅིག་ང་ཡོད་མི་ལ་ཆེན་པོ་བྱེད། མི་ལ་འགྲིག་པོ་བཤད་དེ་ཆོག་ཡོང་ཡ་ཡོད་མ་རེད། མི་ལ་ཆེན་པོ་ཅིག་ཉམ་ཆུང་བྱེད། མི་ཚོ་ཅིག་མི་ཚོ་ཞིག་རེད་ཨ་དེ་ཅག་ཅིག་ཁ་ལ་ཉན་པོ་བྱེད་ཉམ་ཆུང་རེད་ཅེས་ནས་མི་ཚོ་རོགས་པ་ར་ཞིག་གི་འཇོག་གི་རེད་ཞེས་བཤད་ཀྱི་ཡོད། མི་ལ་ཁ་མེད་པ་ལ་འགྲིག་པོ་བཤད་ཅིག་བྱེད་ཡ་ཅིག་མི་ཚོ་ཞིག་བཤད་ཀྱི་རེད་བ། སོ་སོ་ནང་ལ་ཡོང་ཡ་མེད་པ་ཨ་དེ་འགྲིག་པ་ལ། དེ་ལྟར་སྐད་ཆ་དེ་འདྲ་ཞིག་རེད། དེ་འགྲིག་པ་ལ་ཟིག་ར། སོ་སོ་ཉམ་ཆུང་ཅིག་ར་མི་ཧ་ལས་གོ་བསམ་པ་བཏང་གི་ར། འོ་དེ་རེད་ང་ཡོད་ང་གི། ཡ་ཡ་སེམས་མ་སེམས་མ་ལོ། སེམས་ཅན་ཐུགས་རྗེ་བཀའ་དྲིན་ལ་འགྲིག་འདུག་ལོ། དེ་དེ་རེད་པ་ང་དང་། བོད་པ་ནང་དུ་རོ། ཇོ་བྱུང་ན་ཡང་མི་གི་ཇོ་ཅིག་ལོ། ཧོ་སེམས་མ་ལོ། ད་ད་ལྟ་ཁོ་རང་ཡག་དྲག་ཡོད་འདུག་དྲག་དྲག་ཡོད་འདུག་ལས་ཀ་དེ་ཚོ་དཔེ་ཡག་པོ་བྱུང་ལོ། སྙེ་མ་འགྲོ་མི་འདུག་ད་ལོ། ཡ་ཡ། ད་ཀོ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 ་མི་ཟི་ཀོ་ཀོ་མི་ཟི་ཅིག་ད། ཡ་ཡ། ད་འུ་བྱས་པས། ད་འུ་མི་ཟི་བྱས་པས། ད་ཡ་ལེ། ང་མེད་པས། ད་མེད་པས། ང་ཚོ་ད་མེད། ཨ་ལེ་ལེ། པི་མོ་ག་འདྲ་འདུག་པི་མོ་ག་འདྲ་འདུག་ཡག་པོ་འདུག་ཡག་ཐག་ཆོད་ཡིན་ད་ལྟ། ད་ལྟ་དཔེ་ཡག་པོ་ཡོད། ཡག་ཐག་ཆོད་ཡིན། ད་དཔེ་ཡག་པོ་ཡོད། དཀོན་མཆོག་ཐུགས་རྗེ་བཀའ་དྲིན་ལ་དཔེ་མི་སྲིད་ཡག་པོ། ཡག་པོ་ཡིན། རྒས་གསོ་ཁང་དེ་ད་ཡག་པོ་ཡིན། ཡག་པོ་རྒྱབ། ག་སོག་རེད་ད། ས་བོད་ནས་གསུང་གི་ད་པེམ་ད་རེད། རེད་རེད་རེད། དཔེ་ཡག་པོ། དཀོན་མཆོག་གསུམ། ཞུ་ནན་ག་སོག་རེད་ད། མི་རྣ་བ་སྒྲུང་མར་བ། རེད་རེད་རེད། ཡིད་ཆེས་མར་བ། རེད་རེད་རེད། ཡ་ལྷ་ས་དངོས་གནས་ཇོ་བོ་ཤཱཀྱ་མུ་ནེ་མི་འགྱུར་རྡོ་རྗེ་བྱས་ནས་ཡོང་རེད་ད། རེད་ད་ཞལ་འདོན་ཡག་པོ་བྱེད། ཁོ་ར་དེ་ཚོ་ཡག་པོ་རྒྱབ་ལོ། དཀོན་མཆོག་ཐུགས་རྗེ་བཀའ་དྲིན་རྗེས་སུ་རྒན་གསོ་ཁང་དེ་འདྲ་ཡག་པོ་བཟོས་ཡོད་རེད་རོ། རེད་རེད། དེ་ཕྱག་ལས་གནང་མཁན་པུ་ར་ལས་བྱེད་ཚང་མ་དཔེ་མི་སྲིད་ཡག་པོ་འདུག་ལའོ། རོ། རེད། རྙིང་པ་རེད་ཁོ་ཚོ་ཚང་མ། ཡ་ཡག་པོ་པ། འོ་ལགས་སོ། ཨ་ནི་ཁ་སང་ང་ཚོ་བེ་ལ་ཀོ་པི་འགྲོ་ཡོད་དེ་སྐྱིད་པོ་བྱུང་། སྐྱིད་པོ་བྱུང་། སྐྱིད་པོ་བྱུང་ཨ། སྐྱིད་པོ་བྱུང་། ཡ་ཡ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཡག་པོ་རག་སོང་ཨ། མཇལ་ཁ་རག་སོང་། ཡ་ཡ། ད་དཔེ་ཡག་པོ་ཞིག་ཡང་མ་འོངས་པ་ཡང་ད་འདི་འདི་ཡང་གོ་སྐབས་རག་སྲིད་པ་རོ། རེད་རེད། ཡང་ང་ཚོ་ཆ་ལ་འགྲོ་ཡས་ཀྱི་གོ་སྐབས་རག་སྲིད་པ། ང་ག་རི་བཏང་མཁན་ཡིན་པ་ཨ་ཁུ་ཏུ་གུ། རེད་རེད་རེད། ཡ་ཡ་འོ་ཡ། ठंडा जने ठंडा भूल जाता है ना। हाँ, ऐसा बात है। तो दूर की बात है। ये ठीक है। ང་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཆ་ལ་འགྲོ་ཡིན་པ། མི་འདུག་དེ་མི་མིག་གིས་མི་མཐོང་བ་ན་ཡ་དེ་མི་ནི། याद नहीं है। མིག་གིས་མི་མཐོང་བ་དེ། ཁྱེད་ང་ཚོ་ཁ་སང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཆ་ལ་འགྲོ་ཡིན་པ་བེ་ལ་ཀོ་པི་ལ། ང་ག་རི་བཏང་མཁན་ཡིན་པ། རྨོ་མོ་རྨོ་མོ་ངའི་ག་རི་ནང་ཡོད་མ་རེད། མེད་རེད་རྨོ་མོ། ཁྱོད་ཚོ་ཡིན་ན་ཡོད་མ་རེད། ཡོད་མ་རེད་པ། མ་རེད་ཡ། ཁྱོད་རང་ག་རི་ནང་ང་དེ། དེ། ཇོ་ཁ་པ་ལ་མེད། ཨོ་རེད་རེད་རེད། དེ་ཨ་ཅག་ཡ། མི་ཤི་ཨོ་རེད་རེད། ཨ་ཅག་ཨ་ཅག་རིག་འཛིན་ཡ། རེད་རེད་རེད། རེད། མིག་མཐོང་ན་རང་ངོ་ཤེས་རོ། རེད་རེད་རེད། ཨ་ནི་དྲན་པ་མ་ཟད་མིག་མ་མཐོང་། མིག་མ་མཐོང་ན་སྐད་དེ་ཧ་གོ་དང་སྐད། ཀྱི་ཧ་གོ་ནས་མང་པོ་ཡུན་རིང་པོ་ཞིག་ནས་མ་ཧ་གོ་གི་མ་རེད་ཨ་ཅག་ལགས། ཨོ་ལགས་སོ། ལགས་སོ། ཡུན་རིང་པོ་ཞིག་ལ་ཧ་གོ་གི་མེད་སྐད་ག་ལ་གོ། རྨོ་མོ་གཞས་ཤིག་བཏང་ལ་ད། ཨོ་དེ། ད་ཡིན་ན་མ་གཞི་ད་རེས་གཞས་ཤིག་བཏང་། ཨོ་རེད། ཨོ། ད་ང་ཡུན་རིང་པོ་རྗེས་ལ་སླེབས་ཡིན་ད། ཨོ་རེད་ད་གཞས་ཤིག་བཏང་ཡ་ཡིན་ན་མ་གཞི། ཨ་མ་ལགས་ལ་བཏང་སོང་ཨ་མ་ལགས་ད་གི་རེད་ད། རྨོ་མོ་གཅིག་བཏང་ཡ་ཨ་མ་ལགས་ཨ་མ་ལགས་གཅིག་བཏང་། ཨ་མ་ལགས་ང་ཚོ་གཞས་མེད་རེད་ད། ཨ་མ་ལགས་གཞས་མེད་རེད་ང་ཚོ་གཞས་ནི། ཧིན་དི་ཤེས་ཧིན་དི་ཤེས་ཀྱི་མི་རེད། གོ་ཏི་ལ། ང་ཚོ་ནི་ཡང་གོ་ཏི་ལ་ཤེས་མེད་ད། ཀ་ན་ཌ་གཞས་བཏང་དེ་ཡ་ནི། ཨོ་དེ། ཀ་ན་ཌ་ལ་ཁ་ཤས་རེད་ང་ཚོ་སླེབས་དེ་ལ་ནི། ཧིན་དི་གཞས་སྙན་པོ་ཞིག་བཏང་རེད། ང་གི་འདུག་ཤེས་ན་ངས་བཏང་གི་རེད། རེད་རེད་རེད་རེད། ཡ་ཡ། དེ་བདེ་བོ་མི་རེད། དོ་དགོང་ཁོ་ཚོ་སླེབས་ནས་སྐལ་བ་བཟང་པོ་བྱུང་ཤེས་ཡ་ཡིན་ད། རེད་ཨ། ད་ང་ཅག་ལ་བཏང་ཡ་འདུག་ཨ། ང་ལ་ཧིན་དི་ཤེས་མེད། ཧིན་དི་གོ་མ་རྣམ་གྲངས་ཚོ་ག་རེ་ཡིན་ན་འདུག་ཨ་ལྟ་གི་འདུག་ཨ། ཡ། རེད་བ་ལ། ཡ་ཡ། ད་རྨོ་མོ་གཅིག་བཏང་ཡ། ཨོ་དེ་ད་རྨོ་མོ་བཏང་སོང་ད་རྨོ་མོ་ཡོད། དེ་བཤད་བཏང་བ་རེད་ཐམས་ཅད་བཏང་བ་རེད། ཡ་ན་མེད་ན་རྨོ་མོ་དགེ་སོང་དེ་བཤད་བཏང་བ་རེད་ཐམས་ཅད་བཏང་བ་རེད། ད་རྨོ་མོ་རང་ག་རེ་འདོད་པ་ཡོད་ན་བཏང་འགྲིག་ད། ཏ་ལ་མ་ཤང་ལ་ཁང་ལ་ཡོབ་ལ་ཤག་ཤག་ལ་མ་ནང་ཡོབ་ལུང་དང་གི་ལ་སོང་འདྲེ་བྱེད་པའི་ཐོག་ནས་ལ་མེ་རོ་ས་ད་ངས་ཁ། ཡ་བུ་མོ་ད་ཐམས་ཅད། ཡ་ཛ་ར་དཀར་ཅན་ལ་འགྲོ་དུས་ནས། ཡ་འགྲོ་འཕྲིན་མོ་གཉིས་ཀྱི་ཡ་ཤོག་ཟེར། ཡ་མེ་ཡོང་གྲོང་ཆུང་རིན་པོ་ཆེ། ཡ་ཁྱོད་དགྲ་ལས་ར་ཙེ་ང་ལ་མེད། ཡ་གངས་དཀར་བོའི་རྐྱེན་ལ་འགྲོ་དུས་ནས། སེམས་དཀར་མོ་གཉིས་ཀྱི་ཡ་ཤོག་ཟེར། ཡ་ཡ་མེ་ཡོང་སེམས་ཅན་རིན་པོ་ཆེ། ཡ་ཁྱོད་དགྲ་ལས་ཕོབ་དགྲ་ང་ལ་མེད། ཡ་ཁོང་ངོ་མའི་རྐྱེན་ལ་འགྲོ་དུས་ནས། ཡ་འབྲུག་ཡུམ་འབྲུག་གཉིས་ཀྱི་ཡ་ཤོག་ཟེར། ཡ་ཡ་མེ་ཡོང་ཡུམ་འབྲུག་རིན་པོ་ཆེ། ཁྱོད་དགྲ་ལས་དགག་དགྲ་ང་ལ་མེད། བོད་རྒྱལ་ལོ། ཐུགས་རྗེ་ཆེ་གནང་རྨོ་མོ་ཐུགས་རྗེ་ཆེ་གནང་། ཡ་ཡ་ཡ་ད་ང་ཚོ་འདི་ད་འགྲིག་སོང་། ཧོ་དཔེ་ཡག་པོ་བྱུང་། ཧོ། ཨོ་ཅོ་ཀམ་ ད་ཅི་ནས་ཤི་གོ་ནས་ལབ་དགོས་རེད་ཡ། ད་གི་ནས་ལབ་ད་ད་ལྟ་ངས་འདི་འདྲ་བྱེད་ཀྱི་ཡོད་ལབ་ནས་ཅིག་ཨ་ལེ་ཨ་ལེ། གསལ་བསྒྲགས་བྱེད་བཞག་ན་ཡག་པོ་ཡོད། ཅོ་ཀམ་ར་ཤི་ལ་ཅིག་གསུངས་ད་ད་ད་ལྟ་ཅོ་ཀམ་ར་ཤི་ལ་གི་འདི་པུས་མོ་ལ་ཆུ་བསགས་ཡོད་པའི་ཨ་ནི་སྨན་བཅོས་གནང་འདི་གོ་རེད་བ། ཅིག་འགྲེལ་བཤད་ཞིག་སྐྱོན་རེ་གསུངས། འོ་ད་འདི་ང་རང་པུས་མོ་འདི་ལོ་15་20་ཅིག་འགྲོ་སོང་ཨེ་འདུག་ཅིག་ལོ་བརྒྱབ་ནས་ད་ད་ལྟ་ད་ལྟ་ཡང་ན་བསྡད་ཤག་ཨེ་བཟོས་དང་བཟོ་བཞིན་པ་ཡིན། དེ་ནས་འདི་ན་ཚ་འདི་ང་རང་ན་དུས་ཉི་མ་བཞི་ཙམ་བཟོས་ནས་དྲག་སོང་། དེ་ནས་ནི་ནང་ཆེན་རྒྱ་ཤོག་རྨོ་གཉིས་ལ་བཟོ་སྟངས་བསླབས་ཡིན། ཁོང་ཚོ་གཉིས་ལ་ཕན་གྱི་འདུག་ལབ་སོང་། དེ་ནས་རྒྱུད་པ་རྒྱ་ཤོག་རྨོ་གཅིག་ལ་བསླབས་ཡིན། དེ་ཕན་ཤག་དེ་ནས་ང་རང་སེམས་པའི་ནང་ཡ་ད་དངོས་གནས་ས་ག་ཟླ་བ་རེད། ཕན་ཡོན་ཡོང་ས་རེད། རྒན་གོག་མང་པོ་པུས་མོ་ན་བསྡད་ཡོད་རེད། སྤྱི་ཁྱབ་རྒྱག་དགོས་ཡོད་དེ་འདྲ་ཟེར་ནས་གསལ་བསྒྲགས་བྱེད་རོགས་ཞེས་ལབ་ནས་གསལ་བསྒྲགས་བྱས་ནས། ཨ་ནི་མི་དྲུག་བདུན་ཅིག་དེ་འདྲ་ནང་ལ་སླེབས་ནས། དེ་དང་ཤོག་ཟླ་བ་དེ་ཨི་གི་བཀའ་བསྟན་ནོར་བུ་ལ་ཕེབས་སོང་། དེ་ནས་འབྲི་ཝི་ལེ་ཇི་གི་ད་ལྟ་ཟླ་བ་བསྟན་འཛིན། ཟླ་བ་བསྟན་འཛིན་སྐྱེ་དམན་དེ་པུས་མོ་གསར་པ་རེད་ཤག་ཨ་ནི་གསར་པ་ཡིན་ན་དྲག་གི་འདུག་ཉི་མ་གསུམ་ལས་སླེབས་མ་བྱུང་། དེ་ནས་ཨའི་ཝི་ལེ་ཇི་སྤྲུལ་པའི་སྐུ་འཁྲུངས་ནས་ད་ལྟ་ཡོན་ཏན་འོ་དེ་ཕན་གྱི་འདུག་ཟེར་འདྲ་ཟེར་ནས་བཤད་ཚུལ་འདུག་དེ་མིན་ཡར་ལངས་ཕར་ཚུར་འགྲོ་བྱེད་དུས་ཟུག་རྒྱག་ཡོད། ཟུག་རྒྱག་ཡོད་དེ་བརླག་ཤག་འོ་དེ་ནས་ གཞིས་བི་ལེ་ཇི་གི་ཨ་བུ་ཐུབ་བསྟན། ཨ་བུ་ཐུབ་བསྟན་ལ་ཕན་པའི་གི་དེ་འདྲའི་གནས་ཚུལ་བཤད་ཀྱི་འདུག་ད་ལྟ་བཅོས་བྱེད་བཞིན་པ་ཡིན། དེ་ནས་ང་ཚོ་རྒྱ་ཤོད་ནང་ལ་རྨོ་ཀུན་དགའ་ལ་ཡང་བཟོས་ཡིན། དེ་ནས་འདབ་ར་གླིང་གི་ད་ལྟ་ཕྱོགས་དེ་མིང་ཤེས་ཀྱི་མེད། དེ་སྨན་ཅིག་འདུག་འོ་དེ་ཕན་གྱི་འདུག་ལབ་ཀྱི་འདུག་ཨ་ནི་འདུག་བྱས་ནས་མ་གིའི་མ་ག་ས་བ་སན་ཀོ་ཊི་ལ་རྒྱ་གར་སྐྱེ་དམན་གཉིས་ཙམ་ཅིག་བཟོས་ཡིན། དེ་ཚོ་ཅིག་གསར་པ་རེད་འདུག་ཨ་ནི་ཕན་གྱི་འདུག་ནང་ཆེན་ལ་བཟོས་ཡིན་ལབ་མ་རེད། ནང་ཆེན། ནང་ཆེན་མ་ནང་ཆེན་སྐྱེ་དམན་གཉིས་ལ་ངས་བསླབ་རྒྱུ་རེད། བཟོས་སྟངས་བསླབ་ནས་ཕན་གྱི་འདུག་ལབ་ཀྱི་འདུག་འོ་དེ་ཡིན་དུས་ག་ནས་ཅིག་གོང་དེ་ཚོ་གས་དེ་འདྲའི་ཆེན་པོ་གས་མ་རེད། པུས་མོ་གཅིག་ལ་སྒོར་མོ་100་རེད། ནང་ལ་སླེབས་ན་ད་ཕར་ནང་ལ་སོ་སོ་རྒྱ་ཤོད་ནང་སྐད་བཏང་ན་150་རེད། འོ་འདུག་བྱས་ནས་ནི་བཅོས་བྱེད་ད་ལྟ་བྱེད་བཞིན་པ་ཡིན། དེ་ནི་ཕན་གྱི་ཡོད། ཆུ་ཟ་ལ་ད་འགའ་ཤས་ནོར་ནས་ཡང་རྩ་དང་རུས་ཁོག་དེ་འདྲའི་སྐྱོན་བྱེད་ཆོག་དེ་འདྲའི་སླེབས་ཀྱི་འདུག་དེ་འདྲའི་རྩ་དང་རུས་ཁོག་ཡིན་ན་ནི་མ་ཡོང་རོགས་བྱེད། ཕན་གྱི་མ་རེད། ད་དེ་དངོས་གནས་ཁ་ཐུག་ཞུས་ན་འོ་འདི་འདྲ་རེད། འོ་ད་ག་རེད། ལགས་སོ། ཨ་ནི་ཅོ་ཀ་མ་འདྲ་ཞིག་འདུག་འགྲེལ་བཤད་ཆ་ཚང་ཅིག་གཙང་མ་འདུག་སྐྱོན་ཟེར་བ། ཨ་ནི། ཡ་ཨ་ནི་ཚང་མ་ལ་བཱའི་བཱའི། ཡང་མཇལ་འོ། ཤུལ་ལ་མཇལ་འོ། བཱའི་བཱའི། ཚང་མ་བཱའི་བཱའི། འོ་ལགས་སོ་ལགས་སོ་ལགས་སོ། བཱའི་བཱའི། འོ་བཱའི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 ། ཚང་མ་བཱའི་བཱའི། འོ་ལགས་སོ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་ག་རང་མཚམས་བཞག་གི་ཡིན་རོ། ཅོ་ཀ་མ་འདྲ་ཞིག་ཁོ་རང་གི་འགྲེལ་བཤད་ཆ་ཚང་ཞིག་འདུག་བརྙན་ཐུང་ནང་ལ་འདུག་གནང་ཡོད་རོ། ལགས་སོ། ཨ་ནི་ཚང་མ་ལོག་གི་ཨ་ནི་སྨན་བཅོས་གནང་མཁན་ཡོད་ན་ཨ་ནི་གྲོང་སྡེ་ཊི་ཅོ་ཀ་མ་འདྲ་ཞིག་ཚང་མ་ལོག་མཁྱེན་གྱི་རེད། འདི་ག་ནང་བཞིན་ཨ་ནི་འབྲེལ་བ་གནང་རོགས་གནང་ལབ་ཞུ་ཡ་ཡིན། ད་རིང་བརྙན་ཐུང་འདི་ག་རང་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་གོ་ལབ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།